དེའི་འཕྲོ་ནས་ད་སའི་ཁ་དོག་བཤད་པ་དེ་ལ། སའི་ཁ་དོག་བཤད་པ་དེ་ད་དུང་ས་གི་མདོག་ཏུ་བཤད་ཀྱི་མོ། ས་གི་མདོག་གི་སྟེང་ནས་ཡང་གི་བཤད་པ་གཏོང་རྒྱུ་དེ་ཡོད་ནི་རེད། སྤྱིར་ན་རྣལ་འབྱོར་ཉམས་ལེན་པས་ཞི་རྒྱས་དབང་དྲག་ལས་བཞི་དང་བདེ་རྒྱས་སྒྲུབ་པའི་ས་མདོག་བྱེད། རི་ས་བྲག་སོགས་གང་ཡིན་ཡང་། དཀར་ན་ཞི་དང་སེར་ན་རྒྱས། དམར་ན་དབང་དང་ནག་ན་དྲག། ལྷ་སྒྲུབ་པ་ལ་མཆོག་ཏུ་བཟང་། ད་ཁྱོད་ཉིད་ན་ར་ལྷ་སྒྲུབ་པ་འདི་མོ་འདིའི་སྐོར་དེ་བཤད་གོ་ག། ཨ་ཅེ་སྔགས་ལག་ཐབས་ར་དེའི་ནང་ནས་ར་ཡང་འབྱུང་བ་ཆེ་ཆུང་ར་མ་བུ་དགྲ་གྲོགས་དུ་སོང་མི་སོང་དེ་མོ་དེ་ལྟ་བུ་ག་ཙ། སྔགས་ལག་ཐབས་ར་དེ་ཁྲིད་མྱོང་། སྔགས་ལག་ཐབས་ར་དེའི་ནང་ན་དེ་མོ་དེ་ཡོད་ནི་རེད། ད་ཁོ་གཉིས་འབྱུང་བ་ཆེ་ཆུང་ཡིན་ན་ང་ཡིན་ན་དགེ་འདུན་བཀྲ་ཤིས་ཟིག་ད་ཚོ་ད་ག་རང་གི་ཡི་གེ་ག་ངེས་མ་དེ་སྔོན་འཇུག་དེ་ད་རེད་ལ་ཙ། ད་དེ་ཡི་གེ་དེ་ཁྱེར་རུང་། དེ་དུས་ད་ངས་ཨ་ར་པ་ཙ་འདི་བྲིས་ན་ཨོཾ་ཨ་ར་པ་ཙ་ན་འདི་ནི་ཨོཾ་དང་ན་མོ་ཏདྱ་ཐཱ། སྤང་བའི་དངོས་ཀྱི་ཐོག་མ་དེ་དེ་ཟེར་ན་མོ། དེ་ན་ད་ཨོཾ་དེ་བརྩི་ནི་མ་རེད། ཏདྱ་ཐཱ་ཟེར་ངོ་དེ་བརྩི་ནི་མ་རེད། ཨོཾ་ཨ་ར་པ་ཙ་ན་དེ་གི་ཨ་དེ་བརྩི་ནི་རེད། ཨ་ར་ད་གཉིས་ཀ་སྡེབ་བྱས་ཁྱེར་འོང་ད་མ་བུ་དགྲ་གྲོགས་ཀྱི་ནང་ནས་དགྲ་ཁྲིད་གྲོགས་ཁྲིད། དེའི་འཕྲོ་ད་བུ་ཁྲིད་མ་ཁྲིད་ལ་སོགས་པ་ཡོད་ག་ཙ། གང་ཁྲིད་ཀྱི་ནི་དེ་གི་ད་ལྷ་སྒྲུབ་སྟངས་གི་ལྷ་སྐལ་དུ་ཡོད་མེད་དེའི་སྟེང་ང་ཅིག་ལྟ་རྒྱུ་ཡོད་ནི། དེའི་འཕྲོ་ནས་དབང་ན་དེ་མོ་དེ་སོང་ཐ་ཚོ་ཡང་མེ་ཏོག་ཕོག་གི་ལྷ་སྐལ་ནས་ཀྱང་དཀྱིལ་འཁོར་གི་སྟེང་ནས་མེ་ཏོག་གཏོར་དགོས་ག་ཙ། གཡས་གཡོན་གང་དེ་མེ་ཏོག་དེ་ལོག་གཉིས་ནི་དེ་ཡང་ལྷ་སྐལ་ཡོད་གི་མོ། འོ་དེ་ཤེས་ཡོད་གི་མོ། དེས་ན་ད་འདི་ནས་ར་དཔེ་འཇོག་རྒྱུ་ན་ས་གི་ཁ་མདོག་བལྟས་དེ་དང་ཀྱང་ཞི་རྒྱས་དབང་དྲག་ར་དེ་མོ་གི་ལས་འགྲུབ་ཚུལ་གི་སྐོར་དུ་ཡོད་ནི་རེད། སྤྱིར་ན་རྣལ་འབྱོར་ཉམས་ལེན་པ། ད་རྣལ་འབྱོར་དེ་ཉམས་ལེན་པ། སྒྲུབ་པ་ཉམས་ལེན་འདྲ་སྒོམ་སྒྲུབ་བྱེད་མཁན་དེ་མོ་ནི་ན། ཞི་རྒྱས་དབང་དྲག་གི་ལས་བཞི་ཡོད་ག། ཞི་བའི་ལས། རྒྱས་པའི་ལས། དབང་གི་ལས། དྲག་གི་ལས་དེ་མོ་ཟིག་གི་བཞི་ཡོད་གི་མོ། དེའི་འཕྲོ་ད་སྡེ་བརྒྱད་དེ་མོ་དེ་སྒྲུབ་རྒྱུ་དེ་ཡོད་ནི་མོ། ད་སྡེ་བརྒྱད་ཟེར་ན་མ་ཟེར་ན་ཕྱི་གི་སྡེ་བརྒྱད། ནང་གི་སྡེ་བརྒྱད། གསང་བའི་སྡེ་བརྒྱད། མཆོག་གི་སྡེ་བརྒྱད། སྤྲུལ་པའི་སྡེ་བརྒྱད་ཟེར་རྒྱུ་དེ་མོ་དེ་ཀ་སྐོར་དེ་ཡོད་ནི་རེད། ཨ་ཆེ་སྡེ་བརྒྱད་མཆོད་པ་ཟོ་ཟེར་རྒྱུ་ཟོ་ག་དེའི་སྡེ་བརྒྱད་དེ་ཡིན་མིན་མི་ཤེས་ད། གང་ལྟར་ཀྱང་སྡེ་བརྒྱད་དེ་སྒྲུབ་པར་བྱེད་པའི་ས་མདོག་དེ་མ་ར་ཅིག་བཤད་ན། རི་ས་བྲག་སོགས་གང་ཡིན་ཡང་དཀར་ན། ད་རི་ཡིན་ན་ཆོག་གི། བྲག་ཡིན་ན་ཆོག་གི། དེ་ཁི་རེ་ཁྱད་པར་གི་རང་མེད་གི་ད་ཟེར་ན་ནི། མེད་གི་ར་ད་རི་ར་བྲག་དེ་དཀར་རོ་ཡིན་ད་ཚོ་ཞི་བའི་ལས་དེ་སྒྲུབ་ནི་རེད། ཞི་བ་ཞིག་ག་ཙ། འོང་ཡ་དོ་ལྷ་སྐུ་ར་དེ་མོ་དེ་ར་ཞི་བའི་སྐུ། ཁྲོ་བོའི་སྐུ། ཞི་མ་ཁྲོ་བོའི་སྐུ་ཟེར་རྒྱུ་ག། དེས་ན་ད་ཁི་གི་ཞི་བའི་ལས་དེ་སྒྲུབ་ནི་རེད། སེར་ན་རྒྱས་པའི་ལས་དེ། ད་དཔེ་འཇོག་རྒྱུ་ན་མེ་ཏོག་སེར་ཆེན་ནོ་དེ་མོ་དེ་སེར་ལམ་སེ་ཡོད་ཁ་ནི་རེད། དེའི་ཐོག་ནས་ད་སྲན་མ་རེད་མོ་རེད་ལ། སྲན་མ་མེ་ཏོག་སེར་རོ་རེད་ལོ། སྲན་མ་མེ་ཏོག་དེ་སེར་ལམ་སེ་ཡོད་ཁ་ནི་རེད། དེ་མོ་ན་ཡང་རྒྱས་པའི་ལས་དེ་སྒྲུབ་ནི་རེད། ས་སེར་རོ་ཅན་གོ། དེ་ཡིན་ན་མིན་ད་བྲག་ར་ཟེར་ཁ་ནི་ནི་ས་ཁུ་མོ་ར་ལྟ་དགོ་ནི་མ། མེ་ཏོག་ར་ཟེར་ཁ་ནི་ཤིང་གི་ལྗོན་པ་གི་ལོ་མ་ར་ཟེར་ཁ་ནི་དེ་མོ་དེ་སྐོར་དེ་ར་བལྟས་ན་ཆོག་ནི་རེད། སེར་ན་རྒྱས་པའི་ལས། དམར་ན་དབང་གི་ལས། དམར་ན་དབང་གི་ལས་འགྲུབ་པ་ཟེར་ད་ཚོ་ས་དམར་རོ་ར་བྲག་དམར་ར་ཟེར་ཁ་ནི་རེད། ད་བྲག་དམར་གི་ཐེམ་སྐས་ན་སྒྲུབ་ཕུག་ར་ནི་དེ་མོ་དེ་བོ་ཁ་ནི་རེད། དེ་ན་དབང་གི་ལས་དེ་སྒྲུབ་ནི་རེད། ད་ལ་ལ་ཟིག་གི་དར་ལྕོག་ར་དེ་མོ་དེ་གང་ཐད་ན་ཧ་ནི་རེད་ན་ང་དེ་བཀོད་པ་ནི་རེད། དེ་མོ་དེ་རྒྱག་གི་ནི་ནི། ད་དེ་ཅིག་དཔོན་པོ་མཐོན་པོ་ནི་རེད། ད་ཅིག་གཞན་པ་དེ་ང་ཡག་ཅིག་ཅིམ་གོ་ཁ་ནི་དེ་མོ་ན་ད་དར་ལྕོག་དམར་རོ་ཐད་ན་ཧ་རྒྱུ་རེད་པ། དར་ལྕོག་དམར་རོ་དེ་དབང་སྡུད་དེ་ལ། ཁོ་དབང་སྡུད་དུ་མཚོན་གི་མོ། ད་ས་དམར་རོ་ར་བྲག་དམར་རོ་ར་དེ་ཐམས་ཅད་ཀོ་དབང་སྡུད་དུ་མཚོན་ནོ་ད་གི་དབང་གི་ལས་དེ་འགྲུབ་ནི་རེད། ད་ནག་ན་ད་དྲག་གི་ལས་རེད། ད་ནག་པོ་དེ་སོང་གི་ན་ག་དེ་ད་འགོང་བོ་ར་དེ་མོ་གི་ས་ཆ་ར་ཡིན་ན་ད། ད་ས་ཆ་དེ་གཅིག་ག་ཧྲ་ན་གཅིག་ག་མ་ཧྲ་ཁ་ནི་རེད། དེ་མོ་དེ་སྐབས་སྐོར་ད་མང་ནི་རེད། ད་ཆེ་མ་རེད་ཞུ་ནི་རེད་ཡོང་རྒྱུ་རེད། དམར་ན་དབང་རེད། ནག་ན་དྲག་གི་ལས་རེད། ལྷ་སྒྲུབ་པ་ལ་མཆོག་ཏུ་བྱེད། ད་མདོར་བསྡུས་ན། དཀར་རོ་ན་ཞི་བའི་ལས་སྒྲུབ་གི། སེར་བོ་ན་ད་ཚོ་རྒྱས་པའི་ལས་སྒྲུབ་གི། དམར་རོ་ན་ད་ཚོ་དབང་། ནག་པོ་ན་དྲག་གི་ལས། ད་ལྷ་སྒྲུབ་པ་ཡིན་ན་ཆོག་གི། སྡེ་བརྒྱད་སྒྲུབ་པ་ཡིན་ན་ཆོག་གི། ད་གང་དང་གང་སྒྲུབ་ན་ད་མཆོག་ཏུ་བཟང་གི། སྒོས་སུ་སྐྱ་བོའི་སྲིན་པོ་དང་། ནག་པོའི་བདུད་དང་ནག་ཕྱོགས་དང་། སྔོན་པོའི་ཀླུ་དང་མ་མོ་དང་། དམར་རའི་དམར་ནག་བཙན་རིགས་དང་། ཁྲ་བོའི་ཐེ་རང་གཤིན་རྗེ་དང་། སེར་བོའི་གཏེ་གཏད་བྱད་ལ་བཟང་། ཆུ་ཆུ་དུ་ན་གཏེ་གཏད་སོང་ནི་ཡི་གེ་དེ་ཁྲི་ཆུ་བྲིས་ཡོད་གི། ཀ་ཏ་ནང་གཏེ་ར་བཞག་གཏེར། ཀ་ཏ་ད་བཞག་གཏེར། འོ་དེ་བྲིས་ཡོད་གི། འོ་དེ་ཡིན་གྱི་རེད། ངོ་ནི་ན་ཀ་ཏ་ནང་གཏེ་ར་བཞག་གཏེར་ངེས་དེ་བཞིན་ནི་ཆེ་དང་ར་གཏེ་གཏད་པ། ཨ་ད་ལི་ར་མངོན་སྤྱོད་ཀྱི་གྲོགས་པོ་ལྟ་བ་ནི་འགྲོ་ག། འོ་དེ་བཤད་གོ། འོ་ལེ་དེ་ལོག་གོ་དེ་ན་ད་འགྲིག་གི། དེ་ལྟ་ན་སྒོས་སུ་ཡ་རི་གོང་ཀ་ཞིབ་ཞིབ་དེ་མོ་ཡང་སྒོས་སུ་དེ་ན་ས་སྐྱ་བོ་ག། ས་སྐྱ་བོ་གི་སྲིན་པོ་དེ་ད་སྲིན་པོ་ཚོ་ན་ར་དེ་མོ་དེ་སྒྲུབ་བྱེད་ཚོ་ན་མ་དེ་ན་ད་དུ་ཅིག་སྲིན་པོ་ར་དེ་མོ་དེ་སྐབས་སྐོར་དེ་ཡོད་གི་མོ། དེ་ནག་པོ་གི་བདུད་དང་ནག་ཕྱོགས། ད་བདུད་དང་ནག་ཕྱོགས་ལ་སོགས་པ་སྒྲུབ་པར་བྱེད་པ་འོ་ན་རེ་གཞི་བདག་ར་དེ་མོ་ད་ཨ་ཏི་གི་ནག་ཕྱོགས་པ་འོ་ཀ། བ་གི་མི་གསོད་ཁྲག་སྦྱོར་ར་ངམ་ནི་བ་གི་ཤ་ཟ་ཁྲག་འཐུང་ཅན་གོ་ཀ་སྐོར་དོ་ཀ། དེ་འདྲ་བའི་ཁྱེད་ངོ་ད་ཡང་བྱ་བ་དེ་ཕྲིན་ལས་ཅི་འོ་ནི་དེ་མོ་དེ་མང་གི་མོ། དེ་ཚོ་མང་གི། ཁ་སང་དེ་རིང་ད་དེ་ཅང་གོ་དེ་ཇེ་མང་ཇེ་མང་ང་འགྱོ་ནི་རེད། འོང་ཡ། ད་དཔེ་འཇོག་རྒྱུ་ན་སྟོན་པ་ར་ཉེ་བའི་སྲས་ཆེན་བརྒྱད་ར་སངས་རྒྱས་བྱང་སེམས་ར་དེ་མོ་དེ་ཡིན་ཚོ་མཆོད་པ་མཆོད་བཤམས་ན་དེ་མོ་དེ་ཡང་ཡིན་ནི་མེད་ནི། ད་གཞི་བདག་ར་ནག་ཕྱོགས་པ་ར་བ་གི་ཅིག་དེ་ཅང་གོ་སྐོར་དེ་ད་སེམས་ཅན་ཐམས་ཅད་བཟང་ངན་བྱུང་ནི་དེ་མོ་དེ་ལ་དེ་མོ་དེ་སྒྲུབ་པ་ར་འགྲུབ་གོ། འགྲུབ་ཐག་ར་ཚིག་ཉེ་ནི་རེད། ད་ནག་པོ་གི་བདུད་དང་ནག་ཕྱོགས། སྔོན་པོ་གི་ཀླུ་དང་མ་མོ། ད་སྔོན་པོ་གི་ཀླུ་དང་མ་མོ་སྒྲུབ་ནོ་ད་མཚོ་དེ་སྔོན་པོ་རེད་ལ། འོང་ཡ། མཚོ་མཐའ་གི་དེའི་རྩྭ་ར་རྩི་ཤིང་ཐམས་ཅད་ཀོ་ལྗང་ཁུ་རེད་མོ། སྤྱིར་ན་ལྗང་ཁུ་ར་སྔོན་པོ་དེ་ཀླུ་གནས་ས་ཡིན་ནི་རེད། ཆུ་ར་ཆུ་མགོ་ར་ལྟེང་ཀ་ར་དེ་ར་ཀླུ་གནས་ས་ཡིན་ནི་རེད། ད་ཀླུ་ར་མ་མོ་ལ་སོགས་པ། ད་མ་མོ་ར་དེ་སྒྲུབ་ནི། མ་མོ་ཟིག་དེ་ན་ཡང་དེ་འགྲོ་བ་ཟིག་གི་རིགས་ད་དེ་ཆི་བྱེད་མི་དགོས། དམར་བའི་དམར་ནག་བཙན་རིགས་དང་། ས་དམར་པོ་ཅན་གོ་དེ་དམར་ནག་དེ་བཙན་གྱི་རིགས་སུ་གྱུར་བ། དེ་བཙན་གྱི་ཉག་ཁའི་བཙན་གྱི་ཉག་ཁའི་ནས་བཟོ་གི་ཟེར་ཁ་ནས་བསང་བཟོ་ཚུལ་ན་དེ་མོ་དེ་སྐོར་དུ་བོ་ག་དེ་ད་ཕལ་ཆེར་གྲོང་བ་རྒད་པོ་རིགས་ར་ཤེས་ནི་རེད། ས་དམར་པོ་ནང་གི་དམར་ནག་ནི་རེད། དེ་མོ་ན་ཁ་གི་བཙན་ནི་ཡ་ཟེར་ནི་རེད། དེའི་འཕྲོ་ད་ཉག་ཁའི་ར་དེ་མོ་དམར་པོ་ནང་ནས་བཙན་གྱི་བརྒྱུད་རིམ་ཡིན་ནི་ཁྱང་བ་བཙན་ཕོག་བཏང་ང་ནི་ཁྱང་བ་དེ་མོ་དེ་སྟེང་ནས་འགྱོ་ར་མི་ཉན་ནི་མིན་ནི། དེ་མི་ཉན་ན་ཆུང་ནས་ཐ་ཚོ་ཟོ་སོག་ཟོ་ལུག་ཟོ་ར་དེ་མོ་དེ་རྩ་བ་དེ་གི་འགྱོ་བསྡད་ན། ད་རུང་ངུ་ཟོ་དེ་ན་ཉག་ཁའི་ཟོ་ར་དེ་བཙན་གྱི་ས་ཡིན་ནི་ཆུང་ས་ཟོ་དམར་པོ་ཟོ་དེ་མོ་འཇིགས་སུ་རུང་བ་ཟོ་ར་ད་དེ་དེ་ནས་ད་ཕལ་ཆེར་དེང་སང་ཟོ་མི་ཤེས། ཉིན་ད་དེ་ནས་ལངས་འདུག་ནོ་ནི་མ་རེད། ག་ནས་ད་ཟོག་དང་ང་ཆེ་ངོ་བཙན་གོས་ཀྱི་ཁི་ཁ་ཤོར་རྒྱུ་བ་ཅན་པོ་ཚིག་ག་དེ་རེད། དམར་པོ་མཐའ་ཚོ་དམར་ནག་ར་དེ་ནས་བཙན་རིགས། ཁྲ་བའི་ཐེ་རང་གཤིན་རྗེ་དང་། ད་ས་ཁྲ་བོ་ན་ད་ས་མདོག་རྣམ་པ་སྣ་ཚོགས་ཅན་གོ་ཡོད་ནི་ཡོད་གི་མོ། ད་ནི་ཐེ་རང་ར་གཤིན་རྗེ། ད་ཐེ་རང་ར་གཤིན་རྗེ་དེ་ར་སྒྲུབ་གོ་ནི་མོ། ཐེ་རང་ད་ཚོ་དམ་ཅན་རྡོ་རྗེའི་ལག་པ་ཐེ་རང་སྟོང་གི་བདག་པོ་ཟེར་བ་ག་ས། ད་དམ་ཅན་སྒྲུབ་གོ་ན་ཆུ་ན་ཆི་མོ་ཟིག་ཡོད་གི་ཁོ་ནི་ཡ། དམ་ཅན་ར་དེ་མོ་དེ་བསྟན་པ་ད་རེ་ཁ་ཁ་དེ་ར་དེ་མོ་དེ་བསྟན་པ་ད་རེ་དེ་ཁེ་འགྱོ་གི་མོ་རེད་ལ་ཙ། དེ་ན་ད་ས་ཁྲ་བོ་ཡིན་ད་ཚོ་ཐེ་རང་ར་གཤིན་རྗེ། སེ་རོ་གི་གཏེར་གཏད། གཏེར་གཏད་ཟེར་ན་ད་ཁི་གི་གཏད། ལྡབ་ལེ་ར་དེ་མོ་དེ་བཤད་པ་ལ་ད་བཟང་གི་ཟེར་ན། དེའི་ཐོག་ནས་ད་དེ་ཡང་ས་ཡི་ངན་འབྲས། ས་གི་བཟང་ཕྱོགས་གཅིག་བཤད། ས་གི་ངན་ཕྱོགས་གཅིག་ཟེར་གི། དེ་ཡང་ས་ཡི་ངན་འབྲས་ནི། ཐལ་མདོག་ཆུ་འདྲེས་ནོར་མི་ཆགས། ལྕགས་མདོག་སྐྱེས་ཏེ་གྲི་ཤར་ཐེབས། སེ་རའི་ཁྲིས་སྐྱོང་ཁ་ནས་དང་། ནག་པའི་མི་ཆུ་སྐྲན་ནད་འབྱུང་དེ། དཀར་དམར་ཡུལ་མིར་ན་ཚ་འབྱུང་། སེར་ནག་འདྲེས་མའི་རིམས་ནད་ལྡང་། སྔོ་ནག་ད་དུག་སྐུད་པ་འབྱུང་། སྔོ་ནག་ཡོད་ན་སྔོ་ནག་ཟེར་ཡོད་གི། ན་ཟུག་ག་ཅན་ཅིག་ན་ད་སོ་བ་གཏོང་ཆོག་གོ། ན་ད་སོ་བཏང་ན་ད་སྔོ་ནག་ཟེར་དང་། ཡ་ཡ་རི་གོང་ནས་ས་གི་བཟང་འབྲས་དེ་བཤད་བཏང་ན་ཡང་དེ་ལྡོག་ཕྱོགས་གི་ས་གི་ངན་འབྲས་དེ་བཤད་བཏང་ན་ཧ་ཚ་ཞིབ་བསྡུར་རེ་ན་དེ་ཧྲ་ནི་རེད་མོ། ས་དེ་ཐལ་མདོག་གོ་ཀ་ཅིག་ཐལ་ཆི་རེ་ལོ་ཁ་ནི་རེད། དེ་མོ་ད་ས་མི་སྡུག་གོ་རེད་ནི། དེ་ན་དེ་ནོར་ལོངས་སྤྱོད་རེད་དེ་མི་ཆགས་གི་དེ་ནི་རེད། རང་གི་ལག་རྒྱུ་ལོངས་སྤྱོད་དུ་དེ་མོ་དེ་ཐོན་བཏང་ན་ར་ད་དེ་ཉ་མ་མི་རེད་ཡ། ད་ཁོང་གི་གསོ་ཟུག་དེ་ཧེ་བཏང་ཁ་ནི་རེད། དེ་མོ་ནི་བ་གར་སོང་རྒྱུ་ལོངས་སྤྱོད་དེ་མི་ཆགས་གི་དེ། ལྕགས་མདོག་སྐྱེས་ཏེ་གྲི་ཤར་ཐེབས། ལྕགས་གི་མདོག་ག་ད་ལྕགས་གི་མདོག་ག་ད་ཅིག་སྔོ་འཇིག་སེ་བ་ཁ་ནི་རེད། དེ་མོ་ནི་ད་ཚོ་ཡང་ས་ཆ་དེ་ནས་གྲི་ཤར་ཐེབས་གི་འདུག་ནི་རེད། གྲི་ཤར་དེ་ད་ཚོ་ད་ཚོ་མདའ་མདུང་གྲི་གསུམ་ལ་གཡས་ད་དེ་མོ་ད་ཞིག་ན་སོ་གོ་ནོ་ད་ཚོ་ར་ཡིན་རྒྱུ་རེད། ད་གྲི་ཤར་སོ་ནོ་ད་རླངས་འཁོར་ར་དེ་མོ་དེ་བརྡབ་སྐྱེལ་བྱུང་ཐང་ཁ་ནས་ལྕེ་གྲི་ཤོར་སོང་ཁ་ནས་དེ་མོ་དེ་སྐབས་ལ་གྲི་ཤར་སོ་གི་ཡིན་ན་མིན་ད་གྲི་ཁ་ནས་ཤི་གོ་ནས་དེ་མོ་ད་མ་རེད་གོ། འདི་གྲི་ཤར་ཐེབས་པ་སོང་ནོ་དེ་མོ་དེ་གོ་བ་ལེན་གོ་གི། ད་ལྕགས་མདོག་གི་ས་དེ་ད་ཚོ་གྲི་ཤར་ཐེབས་པ་དེ་མང་ནི། སེར་བའི་མཁྲིས་གཅོང་མཁལ་ནད་དང་། ས་སེར་རོ་གི་མཁྲིས་པ་ར་གཅོང་ནད། ད་མཁྲིས་པ་གི་ནད་གཅོང་ནད། བཟོ་སྐད་རྒྱུ་མི་ཐེ་བ་ཧོང་གི་ཆུང་ངུ་ད་གཅོང་ནད་ན་ད་ཅི་ཧོ་ཀ་གི་ནད་ཅན་གོ་སྐོར་དེ་ར་ལ་ད། ཧོ་ཀ་ནད་དེ་ད་ཟ་མ་དེ་མ་ཤི་ཡ། ཟ་མ་དེ་འཐུང་མ་ཐུབ་ད་དེ་གི་ད་ནད་དེ་གི་ནང་ངན་པ་ཟེར་མོ། བཟོ་སྐྱེ་བོ་དམ་པ་ཟོར་གི་ཧོ་ཀ་གི་ནད་དེ་སྨོན་ལམ་རྒྱག་ས་ཡིན་ནི་ཟ་ཟེར་གྱི་ཡོད་གི་ཡ། དེའི་རྒྱུ་མཚན་གང་ན་ད་ཤི་རི་ད་ཚོ་ཧོ་ཀ་གི་ནད་དེ་སོང་ད་རྣམ་རིག་དེ་ད་ཡ་མཚན་ས་ནི་ཟེར་ཡོད་གི་ཡ། དེས་ན་ད་དེ་སྐྱེས་ཆེན་དམ་པ་ཟེར་གི་ཆུ་ཁ་དེ་ད་ལྷ་སྒོམ་རྒྱུ་ཟེར་ཁ་ནི་འདི་ཁུ་གི་དཔོན་ཆུང་ན་དམིགས་པ་གཏད་རྒྱུ་ཟེར་ཁ་ནི་འདི་ཅིག་བར་དོ་ངོ་སྤྲོད་དུ་གསལ་འདེབས་རྒྱུ་ཟེར་ཁ་ནི་དེ་མོ་དེ་ཁ་སྐོར་དུ་ཡོད་ག་ད། དེ་ད་རྣམ་ཤེས་ད་ཧ་ཅང་ས་ནོ་གི་སྟབས་གི་དེའི་ངང་ནས་ད་ཚེ་འཕོས་སོང་ན་ད་ཁུ་གི་དེ་མོ་ད་རང་ཁྱེར་ནས་གཞན་པ་བཟོ་ཁྱག་རྩ་ག་སོང་ཁ་ནི་དེ་མོ་ནི་ད་ཚོ་ད་སེམས་མ་དྲན་རྒྱུ་ཆུ་ཚོད་ཡོད་ཀྱི་མ་རེད། ཡང་སྐྱེ་བོ་དམ་པ་ལོ་དེ་མོ་ད་ལྟར་ཀ་ཐམས་ཅད་ཀོ་ལྡོག་ཕྱོགས་རེད། ཆུ་བོ་ན། ཉི་མ་360་གི་སྔ་མ་དེ་ད་29་ཉིན་ཁར་ལྡོག་པ་བོན་ནག་གསུམ་གི་ལྡོག་པ་ཧན་གོ་གི་མོ་ན། དེ་ནི་ད་དགོན་པ་ཟིག་གི་ར་ཧན་གོ་ནི་སྒེར་གི་ར་ཧན་གོ་ནི། ད་ཡིན་རྒྱུ་མི་འདོད་པ་ཐམས་ཅད་མདོར་བསྟན་ཟིན་ན་རང་གི་རྒྱ་སྐྱེད་ཟིག་ར་རང་གི་མི་མཐུན་པའི་ཕྱོགས་དེ་མོ་སྐྱེད་ཟིག་ནི་ར་ཆ་བོ་ནི་མོ། ན་སྐྱེ་བོ་དམ་པ་ཟོར་གི་དུས་སྐབས་དེ་ད་29་གི་ཕྱི་རོལ་དེ་ད་སྨོན་ལམ་རྒྱབ་དང་ནི་སོ་གི། ད་བོན་ནག་གསུམ་གི་ཐམས་ཅད་གོ་གི་ད་ལྡོག་པ་ར་ད་ཧང་ངེ་མི་འདོད་པ་ཐམས་ཅད་ད་ངི་སྟེང་ང་ཅིག་མེད་གི་ཞིག་ ཟེར་ནས་ཁྱོད་དེ་ཁྱེད་སྨོན་ལམ་རྒྱག་དོ་ནི་རེད་འོ་ནི་སོ་གི་ཡ། ད་དེར་ཀ་ཐམས་ཅད་ཀོ་ཅི་ཅིག་བཤད་ས་ར་ཅི་མི་འཇོན་ནི་དེ་མོ་རེད་ལ་ད། འོ་དེ་རེད། དེ་ནས་ད་ནག་པོའི་དམུ་ཆུ་སྐྲན་ནད་འབྱུང་། ས་ནག་པོ། ས་ནག་པོ་མཐའ་ཚོ་དམུ་ཆུ་ར་ཟེར་ཁ་ནི་སྐྲན་ནད། ད་སྐྲན་ནད་དེ་ཤེས་ག་ཙམ། དཀར་དམར་ཡུལ་མི་ན་ཚ་འབྱུང་། ས་དཀར་རོ་དམར་རོ་གཉིས་ཀ་ཐ་ཡི་དོ་ནི་ད་ནི་མ་ར་སོང་ན་ཁྱི་ག་ཚ་དཀར་དཀར་ན་ད་ས་དཀར་རོ་དམར་རོ་གཉིས་ཀ་ཐ་ཡི་དོ་ནོ་ད་ཡ་མཚན་དུ་དེ་རིགས་ཡོད་ག་ཙ། དེ་མིན་ན་ར་ཨ་ཚོ་དྲ་ཐོག་ར་དེར་ད་ཚོ་རྒྱལ་ཁབ་ན་ས་བཟོ་ད་ད་མཚན་ན་ང་གི་ལས་མོ་ནི་ཡ་མཚན་དེ་དུ་ཡོད་ག་ཙ་ཚོ་ག་ཡིས་གི་རེད་ལ་ད་དེ་མོ་དེ་ཀ་སྐོར་དེ་འོ་གི། ད་དཀར་རོ་དམར་རོ་གཉིས་ཀ་ཐ་ཡི་དོ་ནི་དེ་ན་ངའི་ན་ཚ་འབྱུང་གི། སེར་ནག་འདྲེས་མའི་རིམས་ནད་དང་། སེར་རོ་ར་ནག་པོ་དེ་འདྲེས་ད་ཚོ་ཁ་གི་རིམས་ནད། རིམས་ནད་ན་ད་ཨ་ཚོ་འགོས་ནད་ཅན་གོ་ད་དེ་ཅན་གོ་སྐོར་དེ་ལ་དེ་དང་། སྔོ་ནག་ད་ཚོ་སྔོ་ནག་ངག་དུག་སྐབས་ཀ་འབྱུང་ལ་ད། ས་སྔོ་ནག་ད་ཚོ་ངག་དུག་ག་ཨ་ཟེ་དུག་སྐྱག་ཟེར་ག་ཙ། ཅི་ཚ་ནས་དུ་ཟེར་གྱི་རོ། དེང་སང་ད་ཡ་ཤ་ཡི་ཟིག་གི་ཅིག་དུག་སྐྱག་ག་དོག་གོ་དེ་སྐྱེ་གི་དོ་ག་དུག་སྐྱག་ཟེར་ཟེར་གྱི་ན་གོ་རྒྱུ་མ་རེད་གོ། ཡ། ད་ཟེར་ཟིག་ཅིག་ཉམས་པར་ནོ་འཇོག་རྒྱུ་ཡོད་གི་ཡ་ད་བ་གི། ད་ཡོད་ན་ར་སྤྱི་ཚོགས་རེད་མོ་དེ་དེ་ན་བཀོད་པ་མེད་གི། ན་སྐད་ནི་ཅན་གོ་དེར་ཀ་ཅིག་ཟིག་ལོ་ལེན་གན་གོ་གི་མ་ར་ཤེལ་ཤེལ་ཡི་གི་དེ་ཅིག་ཉིན་དེའི་སྐད་ཆ་ད་ཧ་ར་ཅིག་བཤད་ན་ར་རིག་གནས་ཟིག་བཟུང་ཐང་གི། དུམ་ད་ན་སྐད་རིག་ག་མེད་སོང་ད་ཚོ། ད་དོན་དག་མང་ཟིག་བརྡ་རྙིང་གི་ལོག་སོང་ཀྱང་ད་བོད་ཡིག་ལ་ཅིག་གསལ་བཤད་ཟིག་དགོས་ཀྱི་ན་བ་གི་སོང་དོན་དག་དུ་མི་འདྲ་བ། དེ་ངས་རྒྱུན་དུ་བཤད་གོ་ནི། བོད་ཡིག་འདི་རང་ཁྱེད་ཀྱི་སློབ་མ་ཟིག་ར་གྲྭ་བ་ཟིག་གི་སྦྱང་ནོ་ན་གྲྭ་བ་ཟིག་གི་སྦྱང་ཁ་དུ་རྩ་གི། རྒྱུ་མཚན་གང་ན་གྲྭ་བ་ཟིག་གི་འདི་གི་འདི་གོང་ན་དེ་ནང་གི་ཆོས་ཟིག་སྡིག་ག་ཕན་ཅི་རོ་ད་སྦུབ་ཟེར་ཁ་ནས་རྔ་ཟེར་ཁ་ནས་སི་ཉན་ཟེར་ཁ་ནས་འདི་བཙུན་ཟེར་ཁ་ནས་དུ་མ་དུ་ངོ་སྤྲོད་ཡག་མི་དགོས་ག་ཙ། རང་ཚོ་ང་ཚོ་ན་ཡོད་གི་མོ། ཅ་ནི་ཟེར་ཁ་ནས་ཅ་ཁྲི་ཟེར་ཁ་ནས་ཀ་ཕན་ཟེར་ཁ་ནས་དུ་མ། ཡང་སློབ་མ་ཟིག་དུ་ངོ་སྤྲོད་ཀྱི་ཁོ་ན་གསལ་བཤད་ཡི་གོ་དུ་ན། ཡང་སློབ་མ་གི་སློབ་ཡོད་བྱེད་དུ་ཨ་ཆེ་མི་ཤེས་ནོ་ན་དེའི་དང་མ་གི་བརྡ་སྐད་གི་ན་དུ་སེམས་གོ་དུ་མང་ང་ཡོད་ནི་མ་རེད་ཡ། དེང་སང་གི་དུ་མོ་དུ་མེད་ཀ། སློབ་ལ་ཟེར་ཁ་ནི་རེད། དཔེ་ཁུག་ཟེར་ཁ་ནི་རེད། དུ་མོ་དེའི་ཀ་སྐོར་དུ་ཧོང་གི་མེད་གི་མོ། དེ་དུ་བོད་ཡིག་དུ་ཧ་ར་ཅིག་དང་དུ་ཧ་ར་སྦྱང་གི་སྦྱང་གི་སོང་ན་ཅིག་གྲྭ་བ་སྦྱང་ཁ་རྩ་ནས་དུ་མོ་རེད་ནི་རེད། དེ་གི་ལྟ་གི་ད་བརྡ་རྙིང་གི་སྐོར་དེ་ཅིག་མཉམ་པར་འཇོག་གོ་ནི། ད་གང་ལྟར་ཀྱང་ས་སྔོ་ནག་ད་ཚོ་ངག་དུག་ག་དུག་སྐྱག་ནི་རེད་དུ་མོ། ཅི་རུ་ད་ལྐུགས་པ། ད་རྒྱ་གི་ཡ་པ་ང་ཚོ་ཡ་པ་ཡ་པ་དོག་ཡ་པ་དོག་ར་རྒྱ་སྐད་ཙི་རེད་ལོ། དེ་གི་ལྐུགས་པ་ད་ཚོ་ཐ་སྙད་དེ་ར་དུ་མོ་དེ་དེ་གི་འདང་རྒྱག་རྒྱུ་བ་གི་ལྐུགས་པ་ནི་ངག་ལྐུགས་པ་ར་ངག་ད་མ་དུག་ཅན་གི་སྐོར་དང་། དུ་མོ་འདི་ད་འབྱུང་གི་དུ་ཟིག་དང་ནི་རེད། ས་ནག་པོ་ཡིན་ད་ཚོ་ད་རེད།